The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ལོ་2025ཕྱི་ཟླ་དང་པོའི་ཚེས་31རེས་གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་རྒྱ་གར་ལྷོ་ཕྱོགས་སུ་བོད་མི་དགུང་ལོ་བགྲེས་སོང་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་སྩལ་བའི་གནས་ཚུལ་དང་། དེ་ནང་བཞིན་ཨ་མི་རི་ཀའི་རྒྱལ་སའི་ཉེ་འཁྲིས་སུ་འགྲུལ་སྐྱེལ་གནམ་གྲུ་ཞིག་བརྡབ་སྐྱོན་བྱུང་བའི་གནས་ཚུལ་དང་། ཡང་ཨི་ཟི་རལ་དང་ཧ་མ་སི་དབར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་འདིའི་འོག་ལ་ཨི་ཟི་རལ་གྱི་མི་སེར་དང་པེ་ལི་སི་ཐན་གྱི་བཙོན་པ་མང་པོ་ཞིག་གློད་གྲོལ་གཏོང་གི་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ད་ནི་གནས་ཚུལ་ཐོག་མ་དེ་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་ཕྱི་ཟླ་དང་པོའི་ཚེས་31གི་ཉིན་མོ་རྒྱ་གར་ལྷོ་ཕྱོགས་སུ་བྱེས་ཀྱི་ཆོས་སྡེ་བཀྲ་ཤིས་ལྷུན་པོར་ཀོ་ལི་གྷལ་བོད་མིའི་གཞིས་ཆགས་ནས་བོད་མི་བགྲེས་སོང་དགུང་ལོ་60ཐམ་པ་ནས་79བར་གྱི་བོད་མི་350ལྷག་ཙམ་ཞིག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་པའི་གནས་ཚུལ་སྙིང་བསྡུས་ཤིག་གསན་གཟིགས་གནང་རོགས་གནང་། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་རང་གི་ཕ་མར་བསམ་ཐམས་ཅད་ལ་ཤེས་སོང་། བསམ་བློ་རྒྱ་ཆེན་པོ་དང་གུ་ཡངས་པོ་ཅིག་ཏུ་བསམ་བློ་བཏང་ན། ཚེ་འདིའི་ཕ་མ་མེད་པ་ཆགས་པ་ཙམ་གྱིས་སེམས་ཁྲལ་བྱེད་ཡ་ཡོད་མ་རེད། ཡང་རྒྱལ་སྤྱིའི་གནས་ཚུལ་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཐོག་མ་དེ་ལ། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུར་རྒྱབ་སྐྱོར་གྱི་སྐོར་ལ་གླེང་སློང་གསར་དུ་གནང་བའི་རྗེས་སུ། དྲག་ཆས་གོ་མཚོན་ཚོད་འཛིན་གྱི་དོན་གཉེར་བ་ཚོས་ཨ་མི་རི་ཀས་ར་ཤི་ཡ་དང་རྒྱ་ནག་དང་མཉམ་དུ་རྡུལ་ཕྲན་མཚོན་ཆ་མེད་པ་བཟོ་ཐབས་ཀྱི་སྐོར་ལ་གྲོས་མོལ་གནང་སྲིད་པའི་རེ་འདུན་ཆེ་རུ་ཕྱིན་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་ཉེ་ཆར་འཛམ་གླིང་དཔལ་འབྱོར་གླེང་སྟེགས་ཀྱི་ཚོགས་ཆེན་གྱི་ཐོག་ལ་གསུང་བཤད་གནང་བའི་སྐབས་དེར། ཨ་མི་རི་ཀས་ར་ཤི་ཡ་དང་རྒྱ་ནག་གི་མཉམ་དུ་རྡུལ་ཕྲན་མཚོན་ཆ་མེད་པ་བཟོ་ཐབས་ཀྱི་སྐོར་ལ་གྲོས་མོལ་གནང་རྒྱུ་དང་། མཐའ་མ་གྲོས་མཐུན་ཡང་འཇོག་སྲིད་པ་རེད་ཅེས་གསུངས་ཡོད་པ་རེད། དེ་སྔ་1945ལོ་ལ་ཨ་མི་རི་ཀས་འཛམ་གླིང་དམག་ཆེན་གཉིས་པ་མཇུག་བསྡོམས་བྱ་རྒྱུར། ཉི་ཧོང་གི་ཐོག་ལ་རྡུལ་ཕྲན་འབར་མདེལ་གཉིས་ཀྱི་གཏོར་རྒོལ་དྲག་པོ་བྱས་པ་ནས་བཟུང་། རྡུལ་ཕྲན་མཚོན་ཆའི་གནོད་འཚེའི་ཉེན་ཚབས་དང་དམིགས་བསལ་གསོན་པོར་འཚོ་གནས་ཚོར་ཡང་། རྡུལ་ཕྲན་གྱི་འོད་རྡུལ་གྱིས་མི་ཚོ་ལ་གནོད་སྐྱོན་ཚབས་ཆེ་ཇི་ཙམ་བྱེད་ཀྱི་ཡོད་པ་འདི་འཛམ་གླིང་ཡོངས་ལ་མངོན་གསལ་ཆགས་ཡོད་པ་རེད། ཨ་མི་རི་ཀ་དང་ར་ཤི་ཡ་ཡུལ་གཉིས་ཀ་ལ་རྡུལ་ཕྲན་འབར་མདེལ་ཁ་གྲངས་5000རེ་ཡོད་པ་རེད། དེར་བརྟེན་ཨ་མི་རི་ཀ་དང་ར་ཤི་ཡའི་དབར་ལ་རྡུལ་ཕྲན་མཚོན་ཆ་ཇེ་ཉུང་དུ་གཏོང་རྒྱུའི་ད་ལྟའི་གྲོས་མཐུན་འདི་2026གི་ཕྱི་ཟླ་2པའི་ནང་ལ་དུས་ཡུན་རྫོགས་ཀྱི་ཡོད་པར་བརྟེན། སྲིད་འཛིན་ཌོ་ནལ་ཊམ་གྱིས་ད་རེས་རྒྱལ་སྤྱིའི་གླེང་སྟེགས་འདིའི་ཐོག་ལ་ཨ་མི་རི་ཀ་དང་ར་ཤི་ཡ། རྒྱ་ནག་བཅས་ཀྱི་མཉམ་དུ་རྡུལ་ཕྲན་མཚོན་ཆ་མེད་པ་བཟོ་ཐབས་ཀྱི་སྐོར་ལ་གྲོས་མོལ་བྱ་རྒྱུ་གལ་ཆེན་པོ་ཡིན་པ་ནན་བརྗོད་དེ་གནང་ཡོད་པ་རེད། ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ར་ཤི་ཡ་དང་ཡུ་ཀེ་རེན་གྱི་དབར་ལ་གྲོས་མོལ་བྱ་རྒྱུར་འབད་བརྩོན་གནང་བཞིན་པའི་སྐབས་འདི་ལ། ར་ཤི་ཡའི་དཔུང་དམག་གིས་ཡུ་ཀེ་རེན་གྱི་ཐོག་ལ་དྲག་རྒོལ་མུ་མཐུད་བྱེད་བཞིན་པ་རེད། ཉེ་ཆར་ཕྱི་ཟླ་དང་པོའི་ཚེས་20ཉིན་མོ་སྲིད་འཛིན་ཌོ་ནལ་ཊམ་གྱིས་ལས་དུས་གཉིས་པའི་དམ་འབུལ་གྱི་སྐབས་ལ། ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་འཚམས་འདྲི་གནང་ཡོད་པར་བརྟེན། ཕྱོགས་མང་པོ་ཞིག་གིས་ཡུ་ཀེ་རེན་གྱི་ཐོག་ལ་ད་ཆ་དམག་འཁྲུག་འདི་ལ་ཞི་བའི་ཐག་གཅོད་ཅིག་ཡོང་སྲིད་པའི་རེ་བ་ཆེན་པོ་བྱས་ཡོད་པ་རེད། འོན་ཀྱང་ར་ཤི་ཡ་ཡིས་ཡུ་ཀེ་རེན་གྱི་ཐོག་ལ་དྲག་རྒོལ་མུ་མཐུད་བྱེད་བཞིན་པ་མ་ཟད། ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ཡུ་ཀེ་རེན་གྱིས་གྲོས་མོལ་བྱེད་ཀྱི་མེད་པའི་སྐྱོན་འཛུགས་བྱས་ཡོད་པ་དང་། ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་ཞི་བའི་གྲོས་མཐུན་ཞིག་ལ་མཚན་རྟགས་བཀོད་རྒྱུར་ཁྲིམས་མཐུན་གྱི་དབང་ཚད་ཡོད་མིན་གྱི་ཐོག་ལ་ཡང་དོགས་འདྲི་བྱེད་ཀྱི་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་སྲིད་འཛིན་དམ་འབུལ་གནང་པའི་རྗེས་ལ་ཐོག་མའི་ཉིན་གྲངས་100ཡི་ནང་ལ། ར་ཤི་ཡ་དང་ཡུ་ཀེ་རེན་གྱི་དབར་ལ་དམག་འཁྲུག་འདི་མཚམས་འཇོག་ཡོང་བའི་རེ་བ་ཆེན་པོ་གནང་གི་ཡོད་པ་དང་། ཨ་མི་རི་ཀ་དང་ར་ཤི་ཡ་ཡུལ་གཉིས་ཀས་གྲོས་མོལ་ཞིག་འགོ་འཛུགས་བྱེད་རྒྱུར་འདོད་མོས་ཡོད་པའི་རྣམ་འགྱུར་ཡང་སྟོན་གྱི་ཡོད་པ་རེད། ཡང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་ཉེ་འདབས་དུ་རེ་གན་གནམ་ཐང་དུ་རེས་གཟའ་ལྷག་པའི་མཚན་གྱི་དུས་སུ་འགྲུལ་སྐྱེལ་གནམ་གྲུ་ཞིག་དང་ཨ་མི་རི་ཀའི་དམག་མིའི་གནམ་གྲུ་གཉིས་བརྡབ་སྐྱོན་བྱུང་སྟེ། འགྲུལ་པ་དང་གནམ་གྲུའི་ཁ་ལོ་བ་ལས་བྱེད་ཚང་མ་སྲོག་སྐྱོན་བྱུང་ཡོད་པ་རེད། ཛ་དྲག་མྱུར་སྐྱོབ་ལས་མི་ཚོས་གནམ་གྲུ་བརྡབ་སྐྱོན་གྱི་ས་ཆ་ཕོ་ཊ་མིག་གཙང་ཆུའི་ཐོག་ལ་མཚན་གྱི་དུས་རིང་ལ་མྱུར་སྐྱོབ་ལས་དོན་བྱེད་བཞིན་པ་དང་། བརྡབ་སྐྱོན་གྱི་རྒྱུ་རྐྱེན་ཇི་ཡིན་ལ་དྲི་ཞིབ་བྱེད་བཞིན་པའི་སྐབས་དེར། ཁ་སང་རེས་གཟའ་ཕུར་བུའི་ཉིན་མོ་སྲིད་འཛིན་ཌོ་ནལ་ཊམ་གྱིས་གསར་འགོད་ལྷན་ཚོགས་ཀྱི་ཐོག་ལ། གནམ་གྲུ་བརྡབ་སྐྱོན་གྱི་རྒྱུ་རྐྱེན་ཇི་ཡིན་ཤེས་ཀྱི་མེད། འོན་ཀྱང་འདིའི་ཐོག་ལ་བསམ་ཚུལ་ཆེན་པོ་ཡོད་ཅེས་གསུངས་ཏེ། སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་དང་ཇོ་བྷའི་ཌེན་རྣམ་གཉིས་ཀྱི་དུས་རིང་ལ་དབུས་གཞུང་གི་གནམ་གྲུ་འགྲིམ་འགྲུལ་འཛིན་སྐྱོང་ལྷན་ཁང་གི་ནང་ལ་སྣ་འཛོམས་དང་འདྲ་མཉམ་ཡོངས་འདུས་སྲིད་ཇུས་དེ་ལག་ལེན་བསྟར་བ་དེའི་མཇུག་འབྲས་ཡིན་སྲིད་པའི་ཁ་ཉེས་སྐྱོན་འཛུགས་ཡང་གནང་ཡོད་པ་རེད། གསར་འགོད་ལྷན་ཚོགས་འདིའི་ཐོག་ལ་རྒྱལ་སྲུང་དྲུང་ཆེ་པིཊ་ཧེག་སེ་ཏི་ཡང་ཕེབས་ཡོད་པ་དང་། ཁོང་གིས་ཨ་མི་རི་ཀའི་དམག་མི་ཚོས་རྒྱུན་ལྡན་དུ་ཉེན་ཚབས་ཆེ་བའི་སྦྱོང་བརྡར་འདིའི་རིགས་བྱེད་ཀྱི་ཡོད་རེད་ཅེས་དང་། ད་རེས་ཀྱི་གོད་ཆག་འདིའི་ནང་ལ་ནོར་འཁྲུལ་ཞིག་བྱུང་ཡོད་རེད་ཅེས་གསུངས་ཡོད་པ་རེད། དེ་རིང་གི་བར་དུ་གཙང་ཆུའི་ནང་ནས་སྲོག་སྐྱོན་བྱུང་བའི་མི་40ཐམ་པའི་ཕུང་པོ་རྙེད་སོན་བྱུང་ཡོད་པ་རེད། ད་རེས་གནམ་གྲུ་བརྡབ་སྐྱོན་འདིའི་ནང་ལ་མི་གྲངས་67སྲོག་སྐྱོན་བྱུང་བའི་དོན་རྐྱེན་འདི་ནི་ཕྱི་ལོ་2001ནས་བཟུང་། ལོ་ངོ་བཅུ་ཕྲག་གཉིས་ལྷག་ཙམ་གྱི་རྗེས་སུ་མཁའ་ལམ་འགྲིམ་འགྲུལ་གྱི་ནང་ལ་གནམ་གྲུ་བརྡབ་སྐྱོན་གྱི་གནོད་ཚབས་ཚབས་ཆེ་ཤོས་ཤིག་ཡིན་པ་རེད། ཡང་དེ་འདྲའི་རྒྱལ་སྤྱིའི་གནས་ཚུལ་གཞན་ཞིག་ཞུ་རྒྱུ་ལ། ཨི་སི་རལ་དང་ཧ་མ་སི་ཀྱི་བར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་དེའི་འོག་ལ། བཙན་ཉར་གྱི་གཏའ་མི་དང་བཙོན་པ་བརྗེ་ལེན་ཐེངས་གསུམ་པ་དེའི་ནང་ལ་ཁ་སང་རེས་གཟའ་ཕུར་བུའི་ཉིན་མོ་ཨི་སི་རལ་གྱི་མི་སེར་གསུམ་དང་ཐའི་ལེན་གྱི་མི་རིགས་ལྔ་བཅས་ཁྱོན་བསྡོམས་མི་བརྒྱད་གློད་གྲོལ་བཏང་ཡོད་པ་དེའི་བརྡ་ལན་དུ། ཨི་སི་རལ་གྱིས་པེ་ལི་སི་ཐན་གྱི་བཙོན་པ་མི་གྲངས་110་གློད་གྲོལ་གཏོང་གི་ཡོད་པ་དང་། ཨི་སི་རལ་དང་ཧ་མ་སི་ཀྱི་བར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་འདིའི་དུས་རིམ་དང་པོ་དེ་ཉིན་གྲངས་42་རིང་ལ་གནས་རྒྱུ་དང་། དེའི་དུས་རིམ་འདི་ལ་ཨི་སི་རལ་གྱི་མི་སེར་33་གློད་གྲོལ་གཏོང་རྒྱུ་དང་། དེ་རྗེས་ཨི་སི་རལ་གྱི་མི་སེར་ལྷག་འཕྲོས་དེ་དག་དང་། པེ་ལི་སི་ཐན་གྱི་བཙོན་པ་སྟོང་ཕྲག་འགའ་ཞིག་གློད་གྲོལ་གཏོང་རྒྱུ་དང་། དམག་འཁྲུག་དེ་མཇུག་བསྡོམས་བྱ་རྒྱུ་དང་། མཐའ་མ་ཨི་སི་རལ་གྱིས་གྷ་ཛ་ནས་དཔུང་དམག་ཕྱིར་འཐེན་བྱ་རྒྱུ་བཅས་མེ་འཕེན་མཚམས་འཇོག་གི་གྲོས་མཐུན་འདིའི་དུས་རིམ་གཉིས་པའི་ནང་དོན་ཁག་གི་སྐོར་ལ་གྲོས་མོལ་འགོ་འཛུགས་གནང་རྒྱུ་ཡིན་པ་རེད། དེ་དང་ཕྱོགས་མཚུངས་གྲོས་མཐུན་འདིའི་འོག་ལ་གློད་གྲོལ་བཏང་བའི་པེ་ལི་སི་ཐན་གྱི་བཙོན་པ་མི་གྲངས་110་ལྷག་ཙམ་ཞིག་ནུབ་མཚོ་ཁའི་གྲོང་ཁྱེར་ར་མ་ལའི་ནང་ལ་འབྱོར་བའི་སྐབས་དེ་ལ་ཁོང་ཚོའི་ནང་མི་ཉེ་དུ་དང་རྒྱབ་སྐྱོར་བ་སྟོང་ཕྲག་མང་པོས་དགའ་བསུ་ཚད་མེད་ཞུས་ཡོད་པ་རེད། ཕྱི་ལོ་2023་གྱི་ཕྱི་ཟླ་10་པའི་ཚེས་7་གྱི་ཉིན་མོ་ཧ་མ་སི་དྲག་འཐབ་པ་ཚོས་ཨི་སི་རལ་གྱི་ཐོག་ལ་དྲག་རྒོལ་བྱས་ཏེ་མི་གྲངས་1200་ལྷག་ཙམ་ཞིག་བསད་པ་དང་། དེའི་ཡ་ལན་དུ་ཨི་སི་རལ་གྱིས་གྷ་ཛའི་ནང་ལ་དམག་རྒོལ་དྲག་པོ་བྱེད་བཞིན་པའི་ནང་ལ་ད་བར་པེ་ལི་སི་ཐན་གྱི་མི་གྲངས་47000་ལྷག་ཙམ་ཅིག་སྲོག་སྐྱོན་བྱུང་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་ཞུས་ཟིན་པ་ཡིན། ད་ལྟ་ཀུན་གླེང་བརྙན་འཕྲིན་གྱི་བགྲོ་གླེང་གི་ལས་རིམ་དེ་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།